རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་10པའི་ཚེས་8ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡུ་རོབ་བོད་རིགས་ཚོགས་པ་ཁག་དང་ཨོ་སི་ཀྲུ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཚེ་དཔག་མེད་དམ་པ་ཅི་འགྲུབ་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། གཤམ་ནས་ང་ཚོས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཁག་ཅིག་ལ་བཅར་འདྲི་ཞུས་པ་ལ་གསན་གཟིགས་གནང་རོགས་ཞུ། ངའི་མི་ཚེ་ནང་ལོགས་ཀྱི་སྐལ་བ་བཟང་ཤོས་ཤིག་དེ་རིང་ཡིན། གངས་ཅན་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བྱས་ནས་ལོ་6། ད་ལོ་6གི་ལས་རིམ་དེ་འདྲ་དེ་གཙང་འགྲོ་བ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་ངོས་ནས་ཀྱི་གོ་སྟོན་སྐལ་བཟང་གི་དུས་སྐབས་འདི་འདྲའི་ཅིག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་ཧ་ལས་པའི་སྐལ་བ་བཟང་པོ་བྱུང་། སེམས་ནང་ལ་དགའ་ཚོར་ལྷད་མེད་བྱུང་ཟེར་ཞིག་ཞུ་ཡ་ཡིན་ལགས། ཐོག་མའི་ཆ་ལ་དངོས་གནས་ཀྱི་ད་ལོའི་ལོ་དེ་བྱམས་བརྩེའི་ལོ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགུང་གྲངས་90ཕེབས་དུས། ཨ་ནི་ང་ཚོས་90སྐོར་སྟོན་དང་འབྲེལ་བའི་ཐོག་ནས་གཅིག་འཛམ་གླིང་ས་ཕྱོགས་གང་སར་བོད་མི་འདུས་སྡོད་ནས་ནི་དུས་དྲན་སྲུང་བརྩི་བྱས་ན་ཆ་ང་ཚོ་ཨོ་སི་ཀྲོ་ལི་ཡ་ཁྱབ་ཁོངས་ཀྱི་མི་མང་ཡོངས་ཀྱིས་ཅིག་མ་བསྐུལ་དང་བླངས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་90སྐོར་སྟོན་གྱི་བརྟན་བཞུགས་ཅིག་ཕུལ་དགོས་ཡ་གི་གནས་སྟངས་དེ་འདྲ་ཞིག་བྱུང་ནས། དེ་རིང་ད་དངོས་སུ་ང་ཚོ་ད་བརྟན་བཞུགས་དེ་གྲུབ་ཚར་བ་ཅིག་རེད། དེ་འདྲ་སོང་ཙང་ད་བརྟན་བཞུགས་དངོས་གཞིའི་སྐབས་དེ་ལ་ཡ་ཨ་ནི་གནམ་གཤིས་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་ཀྱི་གནས་བབ་རེད། ཨ་ནི་རྒྱ་ཆེའི་མི་མང་རྣམ་པ་ཚོས་ཅིག་དངོས་གནས་ཚོར་སྣང་ཆེན་པོ་ཐོག་ནས་དངོས་གནས་སེམས་ཀྱི་ཚོར་བ་དེ་མིག་ཆུ་གི་ཕྱི་ལོགས་ལ་མངོན་གྱི་ཡོད་དུས་ཙམ་པ། ང་ཚོའི་བརྟན་བཞུགས་དེ་ཡང་དངོས་གནས་དོན་སྙིང་ལྡན་པ་རེད། དོན་ཕན་ལྡན་པ་ཅིག་དངོས་གནས་འདི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་། དེ་དང་འབྲེལ་ནས་ང་རང་ཚོ་བོད་མི་སྤྱིའི་བསོད་ནམས་བསགས་ཡ་དང་། ཨ་ནི་བོད་མི་སྤྱིའི་དོན་དག་དེ་ཡག་པོ་ཆགས་ཡ་གི་དངོས་གནས་ཅིག་དེ་གི་རྗེས་ཅིག་ཕུན་སུམ་ཚོགས་པ་ཅིག་ལ་འགྲོ་ཐུབ་ཀྱི་རེད་བསམ་ཡ་གི་སོ་སོའི་ངོས་ནས་ཚོར་སྣང་དང་དེ་འདྲ་ཅིག་བྱུང་སོང་ལགས། བརྟན་བཞུགས་ཀྱི་གསོལ་འདེབས་དེ་ག་འདྲས་ཞུ་བ་ཅིག་རྒྱབ་ལྗོངས་ཅིག་བཤད་ན། ཨ་ནི་མི་ལ་ནོ་ལ་དེ་འདྲས་2023ལ་ང་ཚོ་དོན་ཁང་གསུམ་དབུས་པའི་སྤྱི་འཐུས་རྣམ་པ་གཉིས་བྱས། དེ་ནང་བཞིན་ང་ཚོ་བོད་རིགས་ཚོགས་པའི་ཡུ་རོབ་ཀྱི་ས་ཁོངས་ཚང་མས་ཀྱི་དེ་འདྲས་ཅིག་གཏན་ལ་ཕབ་པའི། ཨ་ནི་ཚང་མས་ཀྱི་མང་མོས་ཐག་གཅོད་བྱས་བྱས། ཨ་ནི་དེ་གསོལ་འདེབས་ཞུས་པ་ལྟར། ད་ད་ལན་སྤྱི་ཟླ་10པའི་གི་ཚེས་8ལྷག་དཀར་གྱི་རེས་གཟའ་ལྷག་པ། ཨ་ནི་དེ་འདྲས་ཅིག་ང་ཚོ་དགུ་སྟོན་གྱི་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་ལ་དེ་འདྲའི་བརྟན་བཞུགས་ཕུལ་བ་ཕུལ་ཡ་གི་ད་ད་ལན་ཞལ་བཞེས་ཐོབ་པ། དངོས་གནས་ཁོ་རང་ད་ལན་ཅིག་སོ་སོ་ཡིན་ན་ཅིག་དངོས་གནས་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་ལ་དགོས་རེད། ང་ཚོ་ཕལ་ཆེར་ཚོགས་མི་8000ལྷག་ཞིག་རེད། དེ་འདྲས་ཀྱི་ད་སྐུ་ཚབ་ཟེར་ན་རེད། ང་ཚོ་གི་མཚོན་རྟགས་ཟེར་ན་རེད། ད་གང་ཅི་དངོས་གནས་ཁོ་རང་ཚོར་བ་དགའ་སྣང་དང་། དེ་ནང་བཞིན་མི་མང་གི་ད་ལན་མང་པོ་ཅིག་དེ་བཅར་ཐུབ་ཡོད་མ་རེད། གང་ཞེ་ན་ང་ཚོ་ཉེ་ཆར་2024ལ་བརྟན་བཞུགས་གཟབ་རྒྱས་ཅིག་ཞུས་ཚར་རེད་སུད་སི་ནས། དེ་ནང་བཞིན་ད་ལྟ་བོད་གཞུང་མང་གཉིས་ཀྱི་བརྟན་བཞུགས་བཅར་ཡོད་རེད། དེ་འདྲ་ཡིན་འདུག་ག་ལ། ཡིན་ན་ཡང་མང་པོ་ཅིག་གིས་བརྟན་བཞུགས་ལ་ད་ནི་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་ནི་གསོལ་འདེབས་དང་། དེ་ནང་བཞིན་ཞབས་རིམ། དེ་ནང་བཞིན་གཟུངས་སྔགས་མང་པོ་ཅིག་དེ་འདྲ་ཅིག་སོ་སོ་རང་གིས་བཅར་མ་ཐུབ་ན་དེ་འདྲ་ཅིག་ཡ་ང་ཚོ་ལ་ག་ཅིག་མངོན་འདོད་ཅིག་ཕུལ་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་གི་བརྟན་བཞུགས་ཆེད་དུ་རང་ང་ཚོ་དངུལ་འབོར་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ཨ་ནི་དེ་ནང་བཞིན་ང་རང་ཚོ་ཡིན་ན་ད་ལྟ་རྒྱུན་ལས་ཚོགས་གཙོ་ཚོགས་གཞོན་དབུས་པའི་ང་ཚོ་མི་བཞི་ཙམ་ཅིག་བྱས། ཨ་ནི་སུད་སི་ནས་འདི་ཕལ་ཆེར་ང་རང་གྲངས་ཀ་ཐེབས་པ་ད་རེས་མཉམ་དུ་ཞུགས་པ་དེ་འདྲས་ཅིག་ཡག་ཅིག་མ་ཅིག་མི་འདྲ་40ལྷག་ཙམ་འདུག་འོ་དེ་འདྲས་ཅིག་ད་ལན་དངོས་གནས་ཁོ་རང་ཚོར་བ་དངོས་གནས་ཁོ་རང་དགའ་སྣང་ཤུགས་ཆེན་པོ་བྱུང་སོང་། ཨ་ནི་དེའི་མཉམ་དུ་སྟབས་བསྟུན་པའི་ད་ལན་གླུ་གཞས་ཅིག་ད་ལྟ་གཞས་ཅིག་བཏང་འདུག་ག་ལ། ཨ་ནི་བོད་ལ་ལོག་འགྲོ་ལོ་གཅིག་ལོ་གཉིས་ཅིག་དེ་འདྲས་ཅིག་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ཀྱི་མཚོན་རྟགས་རེད། དེ་ནས་འཐབ་རྩོད་དེ་གང་ག་ནས་གལ་ཆེ་ཤོས་རེད། ཨ་ནི་དེ་ཡིན་འདུག་ག་ལ། ང་ཚོ་དངོས་གནས་བོད་ལ་ལོག་ཡག་གི་དངོས་གནས་འདོད་པ་ཡོད་ལ། སོ་སོ་རྒྱལ་ཁབ་དེ་འཛུགས་སྐྲུན་བྱེད་ཡག་གི་དངོས་གནས་ཁོ་རང་ མ་འོངས་མངོན་སུམ་གྱི་འདུ་ཤེས་ཡིན་ལ། དེ་ཐོག་ལ་ང་ཚོ་གི་ཤུགས་རྒྱབ་ཀྱི་ཡིན་ལ། དེ་ལ་གང་ག་ནས་ད་ལན་རྒྱལ་བ་རིན་པོ་ཆེ་དངོས་གནས་སྐུ་ཚེ་བརྟན་ཡ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་གི་སོ་སོ་གི་སྨོན་འདུན་ཞུ་གི་ཡོད། ད་དེ་རིང་འདིར་བརྟན་བཞུགས་དངོས་གཞི་ལ་ང་ཚོ་བཅར་བ་དེ་དབུས་ས་གཉིས་ཀྱི་ཨ་ནི་ཅིག་དབུས་རྒྱུན་ཟུར་པ། ད་ག་ནང་བཞིན་གྱི་ད་ལྟའི་ལས་ཐོག་གི་དབུས་རྒྱུན་ལས། ད་ག་ནང་བཞིན་ས་གནས་ཁག་གི་ས་རྒྱུན་ཚོགས་མི་བསྡོམས་པའི་གི་300་ལས་མང་བ་ཅིག་ང་ཚོ་མཉམ་ཞུགས་བྱས་འདུག་ཞུ་ཡ་ཡིན། ད་ང་ཚོ་སྤྱིར་བཏང་གི་ཐོག་ནས་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཁྱབ་ཁོངས་ལ་ཚོགས་པ་13་ཡོད་ལ། འདིའི་ནང་ནས་ང་ཚོ་འདི་དངོས་སུ་ཕེབས་མཁན་འདི་ཨ་ནི་ཚོགས་པ་དགུ་འདུག་སེ་བྱས་ནས་འབྱོར་ཡོད། ཨ་ནི་དེའི་ལྷག་མ་དེ་ད་མི་མང་རྣམ་པ་ཚོ་གྲངས་ཀ་བསྡོམས་པ་ཡིན་ན་ཨ་ནི་ང་ཚོ་དབྱིན་ཇི་བཞི་ཡོད། ཨ་ནི་དེ་དང་འབྲེལ་ནས་མི་57་འདུག་སེ་བྱས་ནས་ང་ཚོ་ས་གནས་ས་ཐོག་རང་ལ་འབྱོར་ཡོད། ཨ་ནི་དབྱིན་ཇི་དེ་གི་དེ་ཡང་ང་ཚོ་ཅིག་ཐད་ཀར་བོད་དོན་ནང་འབྲེལ་བ་ཡོད་མཁན། ཨ་ནི་བོད་དོན་དང་རྒྱབ་སྐྱོར་ཡོད་མཁན་དེ་འདྲའི་གི་ཨ་ནི་དབྱིན་ཇི་འདུག་སེ་བྱས་ནས་ཆགས་བསྡད་ཡོད་ལ།